It's your boy. Y'all already know. This that love song, baby. Let's get it. You're my love, baby, why you so stressful? Gotta go now, I ain't gon' wake you up. Kiss you on forehead, gon' be back soon. Hop on the flight, gotta chase my dream. Boy, you better move right when you in the limelight. Everybody wanna bite, but don't fight. Some nights have it 8 till sunrise. How can you live better when the sun gone? Remember, you came in this world alone. Keeping the hunger, but know that I'm humble. Love you till die, mama, don't get wrong. Kept it 100 with song gon' blow. མི་ཚེ་གི་ལམ་ཁ་དུ་ཐུང་དུས་རེད། ངས་སྐད་ཆ་བཤད་རྒྱུ་དེ་ཉན་རྒྱུ་རེད། སྙིང་འདི་ཡང་ཆུང་ཆུང་རེད། འཚོ་བ་འདི་བཤད་ན་ཁྱེད་གད་མོ་གི་དཀོན་མཆོག་གི་སྲིད་ནས་ང་བརྗོད་ན་ཁྱེད་ལྟད་མོ་དེ། ཕལ་ཆེར་མཐོང་མི་འགྲོ། བརྩེ་བ་ངས་ཚོར་མི་འགྲོ། མོ་ལ་ནོར་འཁྲུལ་མེད། ནོར་འདི་གི་ནོར་འཁྲུལ་རེད། ངེད་ཀྱི་འགྲམ་ལ་ཡོང་ནས་ང་ལ་ཏིས་འཐམ་ཞིག་དང་། འགྲམ་པ་སྒང་ལ་སྤོ་ཞིག་དང་། དེ་ནས་ཞུ་ཞིག་དང་། ལམ་ཁ་ནོར་ན་ང་ལ་ཡར་ལངས་སྟོན་ཞིག་དང་། ནོར་འཁྲུལ་ཡོད་ན་ང་ལ་ཏིས་ཏིས་ཞུ་ཞིག་དང་། ཁྱེད་རང་སེམས་པ་ཤོར་ས་བུ་དེ་ང་རང་རང་ཡིན། སེམས་པའི་ནང་གི་འདྲེ་མཚན་མཚན་ག་ལངས་ཏེ། མོ་ངུས་ཏེ་མཚན་མཚན་ག་ང་ལ་སྒུག་སྟེ། གུ་གུ་འདུ་བའི་100%ངའི་ནོར་རེད། ལས་རྒྱུ་འབྲས་ཁ་རེ་འཁོར་ནས་འཁོར། རང་ཤེས་ཀྱི་བསམ་བློ་ཡིན་ནས་ཁྱེད་ཐུག་ལངས་གོ་སྤང་གོ་དེ་སྐྱག་པ་རུ་འཐོར། ཞྭ་མོ་དེ་གྱོན་ནས་ང་རྫིག་ཏུ་གོ་མཐོང་། You should be alone. Ain't nobody pick up my phone. Now they wanna pull up in my home. Hey guys, welcome back to my channel. This is me, White Tara. ཨ་ནི་ད་རང་ཚོ་ཚང་མ་ཡང་ངའི་ཐམ་ནེལ་ལྟ་ནས་ཧ་གོ་ས་ཡིན་གྱི་རེད། ང་གར་ཅིག་ག་འགྲོ་ཡ་མི་དེ་རིང་ངའི་ཅིག་བློག་འདི་གར་དོན་དུ་རེད། And I'm really excited. ག་ཅི་ལབ་ན་ད་འདི། For this time, I waited like really long time. Like, I've been saving for so long. སོ་སོ་སོ་པེ་ཤ་ས། བིས་ནེས་འདི་མ་པེ་ཤ་འདི་སེ་ཝིང་སེ་ཝིང་བྱེད་བྱེད་བྱེད། ཡུ་ཊུབ་པེ་ཤ་ས་རྒྱ་ས་རྒྱ་ས་རྒྱ། Finally, guys, finally. ཨ་ནི་ད་ང་རང་ང་རང་ཉོས་ཡོད། ག་ཅི་ལབ་ན་ད་ལྟ་འདི་ལ་ཉ་མ་ལེན་པ་ང་པེ་ཤ་མོ་ལེན་པ། ག་ཅི་ལབ་ན་འདི་ངེད་ལ་ང་ལ་ཝེ་སྤ་ཉོ་འདྲི་གི་འདི་ཉ་མ་ཨ་མ་མོ་རང་གི་སྙིང་རྗེ་སྐད་ཆ་ང་ལ་ཉོ་འདྲི་རེད་ཡ། འོ་དུ་འོ་དུ་ད་སྦག་སྦག་ཡོད་གོང་ཆེན་པོ་རེད། ད་གཞན་པ་ཚང་མ་སྐུ་ཊི་ཚང་མ་མི་འདུག་550་60་70་ཟེར་བ་ར་རོ་ར། ང་ལ་སྣང་བ་འགྲོ་རྒྱུ་ཅིག་རྟག་པ་གོང་ཆེན་པོ་ལ་ཆགས་ཡི་འདུག་གང་ཞིག་ང་ག་རེ་སྣང་བ་འགྲོ་རྟག་པ་གོང་ཆེན་པོ་རེད་ཞིག་དེ་ཆུང་ཆུང་རེད་ད་ད་ལྟ་ནི་མ་རེད་ད། ཨ་ནི་ཝེ་སྤ་སྣང་བ་འགྲོ་གི་འདུག་ལེན་པ་འོ་དུ་ཝེ་སྤ་ཡོད་100000་ད་ཚར་ཟེར་ཞིག་ད་ཡིན་ཅི་ཨ་མས། སྟེར་ད་ཉོན་སྟེར་ད། ཨ་མ་ཉོན་སྟེར་བ་ན་ཤི་ཡ་ངའི་སྦག་སྦག་དེ་ལོ་10་ཏག་ཏག་ཏག་ཡིན་ད། 2016་ཉོ་རེད་ད་ད་ལྟ་2026་རེད། And after 10 years ད་ང་ finally I'm gonna get a new one for myself, my new baby. And ད་འོ་དེ་ངས་རང་ཚོ་ལ་ཉོ་ག་ངས་རང་ཚོ་ལ་སྟོན་གོ་ར་ད་རིང་ང་འདྲེ་ར་དུག་ལོག་གོན་གཅིག་པུ་ཅི་རེད། Let's go. ང་རང་ཀོ་ཧྥི་ཉོས་ཨ་མ་མི་འདི་པི་ཅ་སི་ཊི་གཏོང་འགྲོ་དེར་ད། ཨ་མ་དང་ཨ་མ་ཅིག་གོ། ད་ཁ་ལག་ཟ་ས་དེ་མ་བིའུ་ཝིན་ཌོ་འདུག་སྟེ་ཡོང་པ་རེད། It's grill sandwich. Paratha sandwich. ད་དེ་ཨའུ་ཊར་ནལ་དེ་དོ་དེ་མ་ནང་དུ་ཤིང་ཏོག་ཉོས་ཡིན། ལེ་སོ་ལེ་དེ། ད་ཡོ་ཨ་མ་དང་ཨ་ཅག་ཡི་དེ་གཉིས་ཆུང་མོ་ལེགས་འདུག་ར། ཨ་ནི། ནི་ང་འདི་ནོར་རོ་སྟེ། འདི་ཡོ་ཡིན་རྒྱུ་ང་ཡོ་ཝའིཊ་ང་ཡིན་འདི་ར་ཝའིཊ་ལེ་ཅན། ང་འདི་ནོར་རོ་སྟེ་ལོག་གྲུ་བཞི་ལོག་འགྲོ་ཞིག་འདུག་འདི་ལ་ཨོ་རེན་ཇི་ཀ་ལར་འདུག་མོ་འདུག་ཡོ་ཀ་ལར་ཡོ། ཧ་ཞི་མོ་འདི་མོ་ལེ། འདི་ང་ཉོས་ས་ཡོ་ཅེ་ཏི་ཏི་སྟ་མོ་རོ་ས་བོ་རོ། འདི་ག་ལེ། ད་དེ་ཉ་ཇི་ནིའུ་རའིད། དངོས་གནས་བྱས་ན་ང་འདི་ལ་ཝའིཊ་ཀ་ལར་ཉོས་ཡིན་ད། ཟླ་བ་གཉིས་མ་ཟིན་ཟེར་ངས་དཀར་པོ་ཀ་ལར་ཨོ་ཌར་བྱས་ཡིན་ད་ར། ཨོ་ཌར་བྱས་ནས་སླེབས་ཕྱིན་ད་ང་ཚོ་ཧི་མ་ཅལ་ལ་འོ་དེ་པྲོབ་ལེམ་ཡོད། ལྡི་ལི་ལ་ད་དཀར་པོ་ཀ་ལར་རག་ས་རེད་ཡ། ད་ང་ལ་འདི་ཉོས་ཤག་འདི་ད་ཨོ་རེན་ཇི་ཀ་ལར་འདུག་དོ་དེ་ནང་རུ་མཐོང་མ་སོང་། ད་འདི་ཉོས་ཡིན་དེ་ན་དེ་ས། ཝེ་སྤ་རྙིང་པ་དེ་རང་འཇགས་རེད་ཤག་པེ་ཊྲོལ་ནང་ལོགས་ལོས་ཤག་ངས་པེ་ཊྲོལ་ནང་ལོགས་ལོས་ཤག་བསམ་སོང་། རྙིང་པ་འདུག Sky blue. वो हम फोन पे कर देंगे, कहीं जाने नहीं। ག་འདོད་འདུག་ད་ཨ་ཏི་ནོ་མོ་རོ་པེ་ཤ་ཡིན་ཉོས་ནི། ད་ཨ་མ་ཁོས་ཉི་མ་ཨ་མ་ཁོས་ཉིན་ལྟོས་ད། ད་ད་ལྟ་མོ་རོ་པེ་ཤ་ཡིན་ཉོ་བར་ད་ཨ་མ་ཚོར་བ་ག་འདོད་འདུག་ད་ཚོར་བ་ཅིག་བཤད་ད། ཚོར་བ་ད་ར་ཡོད་ཡག་པོ་འདུག་ག་ལ་ན་ང་རའི་བུ་མོ་གི་ད་མོ་རོ་གི་དཀའ་ལས་རྒྱག་རྒྱུ་ཅིག་གི་ད་པེ་ཤ་ཅིག་ཉོས་ར་ས་རྒྱ་ནས་ཉི་མ་ཡིན་ན་ངའི་ཉོས་འགྲིག་གོ་ར། ད་ག་རེ་ནས་བར་བར་དེ་ར་ངའི་ཉོས་འགྲིག་ར། ད་ག་འདྲ་དེ་ལ་མོ་རོ་ཉོས་རྒྱུ་ར། ད་དེ་ད་ག་ལོག་ར་ཡུ་ཊུབ་པེ་ཤ་འགྲོ་ཅིག་བྱས། ཨ་ནི་ཨོན་ལན་ཅ་ལག་བཙོང་རྒྱུ་གི་པེ་ཤ་བྱས་ར། ཨ་ནི་མོ་ཕ་ཨ་ནི་ཚོང་བ་དེ་འདྲ་ཚོང་བ་གསར་པ་འགོ་བཙུགས་ན་ཨ་ནི་མོ་སྐད་བཏང་གི་འདུག་ཨ། འོ་འདི་གི་པེ་ཤ་ད་ཚང་མ་བསྡོམས་ནས་ར་ཡ། ང་ཚོ་འདི་ལེགས་མེད་ད་གི་སྦག་སྦག་ཉོས་ལ་ཡ་ཡུལ་ཤེས་མཁན་འདི་གས་མ་རེད་ར། སྙིང་རྗེ། ད་ག་ནས་ག་ནས་ས་རྒྱན་ཨ་ནི་སྦག་སྦག་རེད། ད་མོ་རེ་ད་ལྟ་འདི་ར་མོ་རེ་རང་གི་ས་རྒྱན་དཀའ་ལས་རྒྱག་རྒྱུ་སྦག་སྦག་ཡ་ནི་ཉོས་རེད། འདི་ནང་ལ་ངའི་སྒོར་མོ་གཅིག་ཀྱང་ཡོད་མ་རེད། འདི་ནང་ལ་ཡིན་ན་ང་སེམས་པ་དགའ་བོ་བྱུང་། ག་ལ་ན་ངའི་ཕྲུ་གུ་གི་དཀའ་ལས་རྒྱག་པ་འདི་ར་ཨ་ནི་བུ་གུ་འགྲོ་ཅིག་ད་འདི་དོན་ས་ཨ་འདི་གི་ང་དགའ་བོ་ཞེ་པོ་བྱུང་། ང་ཨ་མ་ཡིན་པ་ཞིག་ལ་ང་དཔེ་སེམས་པ་དགའ་བོ་འདུག་ད་ད་ལྟ། ད་ད་ཨ་མ་མ་ཡོང་བ་ཞིག་ཡ། མ་རེད། སེམས་པ་སྐྱིད་པོ་འདུག་ཨ། ཕྲུ་གུ་ཨེ་འདྲའི་འདྲ་བོ་ཅིག་ཡར་རྒྱས་བཏང་དུས་ག་ར་སེམས་པ་དཔེ་དགའ་བོ་བྱུང་ལེ། རེད་རེད་རེད། ད་ད་ད་དེ་བི་ཛི་རེད་ཤག་ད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 ེ་མོ་ཡོད་ཕ་ནི་ཡོད། དེ་ང་ཚོ་ཝེ་སྤ་ཝེ་སྤ་སི་ཊོར་རང་ལ་སླེབས་ཡོད། ཝེ་སྤ་རང་ཉོ། ཨེ་སྐུ་གཅིག་དེ་ང་ད་འདི་ནང་འགྲོ་སུ་ཡོད། ང་ཚོ་དེ་ང་ཚོ་མོ་ཊ་རྙིང་པ་དེ་གཅིག་པ་གཅིག་རྐྱང་རེད་ཤག་ཨ། ན་ཏོ་ནོ་ལ་རྙིང་པ་ཉོས་མེད་ལ་ས་མོ་ཊ་གསར་པ་ཉོས་ལ་ས་འོ་ཅི་ང་ཚོ་པི་གི་ཤེ་ཀུ་འོ་དེ་ཆུ་ཉོས་རེད་ཡོད། ཡེ་ཝེ་སྤ། ཐེངས་མ་དང་པོ་ཉོ་རྒྱུ་དེ་ལ་ས་ཨ་ནི་ཆ་ནས་བདམས་དེ་ར། ཆ་ནས་བདམས་ཡིན་ཨ་ད། ད་ང་དེ་ཁ་བཏགས་ཅིག་ག་ནས་ཡིན། མི་ཚེ་ནང་ལ་ངའི་བུ་མོ་གི་དཀའ་ལས་དང་པོ་རྒྱག་རྒྱུ་དེ་ཡིན། She's my new baby. Congrats, Aja. Manifesting, manifesting. ང་ཚོ་ག་རེ་ང་ཚོ་སྦག་སྦག་གསར་པ། ཝེ་སྤ། ཏ་ན། ཡིན་པ་རེད་ལེ། ད་བརྗོད་རེད་ལེ། བརྗོད་བརྗོད་བརྗོད་བརྗོད། ད་དེ་ནས་ཏར་པུ་ཇ་ཉོས་ཡིན་པ་དེ་ཨང་ཀལ་འགྲམ་སྙིང་རྗེ། हम दम में जाएंगे, दम दम। ད་ཌི་ནར་ཟ་ག་ལེ། ད་ང་ཚོ་འགྲོ་ཡར་ད་ར་ཕ་གིར་གཞས་བཏང་ཡར་ཟེར་ཁྱ་ཁྱ་ཚ་ཚ་ད། Live music. ཨ་ནི་ད་སྦག་སྦག་ཉོས་ཚར་ར། ཨ་ནི་ནང་འོག་སླེབས་ར་ལམ་སང་གཉིད་ཤོར་ཤག་ག་ལ་ད་ང་རྒྱུན་རིང་པོ་ད་ཐག་རིང་པོ་ཡིན་སྦག་སྦག་བཏང་འགྲོ་ཡོད་མ་ར་ཡ། ཨ་ཐང་ཆད་ཤག་ནང་འོག་ཡོད་ང་གཉིད་ཤོར་སོང་། ཨ་ནང་འོག་བི་ཌི་ཡོ་ཡོད་ཀློ་ཛ་ཨའུཊ་བྱས་ར་མ་སོ། ཨ་ནི་པིམ་པལ་སྐྱེས་ཤག་མ་སོ། ཨ་ནི་འདི་ལས་ར་རང་ཚོ་ལ་ངའི་བི་ཛི་ནེ་སི་ས་པོར་ཊི་བྱེད་པ་ལ་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ངའི་རམ་སུ་པར་ཅེས་ཆུང་ཆུང་ཅིག་བྱེད་ཀྱི་ཡོད་ནི་རེད། འོན་ཅུ་རྐང་གཅིག་ཉོ་གི་ཡོད་ནི་རེད། ཕྱུ་པ་སེཊ་ཉོ་གི་ཡོད་ནི་རེད། ཕྲུ་གུ་ཅིག་གོས་སུ་འོན་ཅུ་ཉོ་གི་ཡོད་རེད། ཕྲུ་གུ་ཅིག་ཕྱུ་པ་སེཊ་པུ་ར་ཉོ་གི་ཡོད་ནི་རེད། ཚང་མ་ལ་ཐུགས་རྗེ་གནང་། ངའི་བི་ཛི་ནེ་སི་ཆུང་ཆུང་དེ་ལ་ས་པོར་ཊི་བྱེད་པ་ལ་ཐུགས་རྗེ་གནང་ལ་ང་ཡོད་དགའ་བོ་བྱུང་སོང་། You guys made it possible. ཨ་ནི་ཕྱེད་ཀ་ཨ་ནི་ང་ར་དཀའ་ལས་རྒྱག་གི་ཡོད་ར། ཨ་ནི་I'm really happy. ཨ་ནི་ད་ཀིའུ་ད། སོ་སོ་ཅ་ལག་གསར་པ་ཅིག་རག་ར། ཡིན་ནའི་ཅ་ལག་ཅིག་ཉོས་ན་ཡང་ང་བེད་སྤྱོད་ཡག་པོ་བཏང་གི་མིན་འདི་ཡ། ཨ་ནི་ད་སྦག་སྦག་འདི་ལོ་10་འགྲོ་སོང་ཡ། Now it's time for my new baby. སྙིང་རྗེ་མོ་ད། ཨ་ནི་ད་འདི་བཏང་ར་ཡ་ང་ཁོ་ག་ས་འགྲོ་ར་ཡ། དྷ་རམ་ས་ལ་འགྲོ་གི་རེད། ཁ་ཆེ་ཕ་བ་ནི་ཅིག་འགྲོ་གི་རེད། Maybe I'll ལྡི་ལི་དག་བཏང་འགྲོ་ཡ་འགྲོ་ལྡེ་ར་ལྡུན་བཏང་འགྲོ་ཡ་འགྲོ་ཡ་ད་མཉམ་པོ་འགྲོ་བཏང་འགྲོ་ཡ་ད་ར། འོ་དེ་རེད་ད། ཨ་ནི་keep supporting guys. ངས་ཅི་བི་ཛི་ནེ་སི་ལ་རང་ཚོ་ག་ལ་བར་ད་སུ་པོར་ཊི་བྱེད་བཅུག་པ་དེ་རུ་ཅི་ད་ག་རང་རི་ཀུ་ཨེ་སི་ཊི་བྱས་ཡིན། ཨ་ནི་that's it for today guys. ཨ་ནི་I'm gonna close out today's video right here and stay tuned for my next vlog. Till then, take care, love y'all. Bye bye.